ཏིག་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 ཨོ་ཁེ། ད་ད་ལྟ་ཞོགས་ཀའི་ཆུ་ཚོད་6་དང་ཕྱེད་ཀ་ཟེར་ཤག་རོ། ང་ཁོ་ཚོ་ཚང་མ་ཡར་ལངས་བྱས་ནས་ཁོ་ཚོ་དེ་རིང་ཆར་པ་བརྒྱབ་སོང་། ད་དེ་ནས་ཡར་ཁོ་ཚོ་ད་ཝོག་འགྲོ་ཡ་རེད་ཤག་རོ། ཝོག་ཅིག་ཝོག་འགྲོ་ཡ་རེད་ཤག་དེ་རིང་དེ། དབྱར་ཁ་མ་གཏོགས་དགུན་ཁར་དུ་སྐོར་ དགུན་ཁ་རེད་ཤག་ཁོ་ཚོ་གཅིག་ལ་ད་རེས་གནམ་གཤིས་སྐྱིད་པོ་ཆགས་སོང་། ཐང་སོང་གནམ་གཤིས། ཞོགས་ཀའི་མཚན་ལ་རླུང་བུ་ཞེ་པོ་བརྒྱབ་སོང་། ད་ད་ལྟ་ཡག་པོ་འདུག་ང་ཚོ་དེ་རུམ་དེ་མེ་ནེ་ཇར་དང་ཀོ་ཆི་ཁ་ཤས་རེད། ང་དང་ཀུན་ཁྱབ་ང་ཚོ་སྤུན་ཀྱག་ང་ཚོ་དེ་རུམ་ལོགས་ཀ་ལ་ཡིན་པ། འདི་འོག་ལ་ཊིམ་བསྡད་ཀྱི་ཡོད་རེད། དེ་ང་ཚོ་གི་ཆིབས་རྟ་ཚང་མ་དེ་བཞག་ཡོད་ད་དེ། ངས་ཅི་གསེར་ཐང་བསྡད་དོ། ཨོ་ཁེ། རྣམ་པ་ཚོ་བིའུ་གཟིགས་རོགས་བྱེད་རོ། ཁོ་ཚོ་དེ་ནས་ཕར་ཝོག་འགྲོ་ཡ་རེད་ཤག་རོ། ཨ་ནི་ང་གཅིག་བྱས་ན་ཀེམ་ར་འདི་ཁོ་ཚོ་ལག་པ་བསྐུར་བཞག་རོ། ཨ་ནི་བི་ཌིའོ་གཅིག་བཟོས་བཞག་ལབ་རོ། ཨོ་ཁེ། ལགས་སོ། ཁྱེད་རང་ངོ་ཤེས། མེད། ད་མཐར་ཐུག་དེ་ལ་ཁྱེད་རང་ངོ་ཤེས་མེད། ཨོ་ཁེ། ད་ང་ཚོ་དེ་བིར་ག་ཅི་ད་ལྟ་པར་རེད་འདི་སོ་ཤལ་མི་ཌི་ཡ་ད་ལྟ་ཧེན་ཌལ་བྱེད་མཁན་བསྟན་འཛིན་ཁོ་རང་ཆགས་འགྲོ་གི་རེད། ང་ཚོ་ཨིན་སི་ཊ་གྷ་རམ་ཕོ་ལོ་བྱེད་ར། TCB ཡུ་ནའི་ཊེཌ། ད་དེ་ཁོ་ཚོ་ད་དེ་ཚོད་དུ་ཞིག་ད་ལྟ། ང་ཚོ་གམ་ག་ཅི། གཅིག་གཉིས་གསུམ། ང་ཚོ་ཌྲེས་གཅིག་འདིར་འདིར་རོ། ཌྲེས་གཅིག་གཞན་པ་ཅིག་ཡོད། ང་ཚོ་ཌྲེས་གཅིག་ནག་པོ་འདུག་ཨོ་ཁེ། ད་ངེད་ཀྱི་སང་ཉིན་ས་ཆ་དེ་ལ་ད། ས་ཆ་དེ་ལ་ཨ་ནི་ངས་སྟོད་ཐུང་བཙོང་ཡ་རེད་རོ། ངས་ཀྱི་མར་ཤི་དེ་རྣམ་པ་ཚོ་དེ་ནི་ཕེབས་པ་ཡིན་ན་རོ། རོ། སིང་ལང་གི་རོ། TCB། འདི་བཙོང་ཡ་ཡོད་ད་ངའི་འགྲམ་ལ་ཉོས་ན་རོ། འདི་བཙོང་ཡ་ཡོད་རོ། ད་འདི་ཡོད། དེ་རིང་ཉོས་ད་འགྲིག་གོ་རེད་ལེ། དེ་རིང་ཉོས། ཏག་ཏག་འགྲོ་ཉོ་གོ་མ་རེད་ད། ཐང་ཐིང་དེ་འདྲའི་འགྲོ་རེད་ཤག་ད་ཐང་ཐིང་ཏིས་དམ་པ་འགྲོ་ཆ་དོ་དེ་ལ། དེ་རོ། དེ་ས་དེ་ད་འདི་གཙང་མ་བཟོ་རོ། मालिक, साइज। साइज देख लो। अपना मन मर्जी से रख लो, ले जा। पूरा दिन का 12। ཡོད་ར་ས་ཡོད་ས་དེ། འདི་ཚང་མ་ཡོད་ད། འདི་ཚད་རྒྱབ། བེ་ནར་འདི་རྒྱབ་ལ་བཏིང་རོ། དེ་ནི་ཚིང་ལ་ཡར་དེ་ལ་ང་ཚོ། ཨོ་ཁེ། ད་དེ་པྲེག་ཊིས་མེཆ་ཚད་དེ་ཡོད་ད། ང་ཚོ་བིར་དང་TCB རེད་ཤག་རོ། TCB 3-0 རེད་ཤག་ཐང་དེ་འདྲའི་འགྲོ་འདུག་རོ། Good pass. Nice, nice. ཨོ་ཁེ། ད་ང་ཚོ་ཨོ་རེན་ཊེན་ཚར་སོང་ཞོགས་ཀས། ད་དེ་ཊིམ་ཚང་མ་དེ་དེ། ད་ལོ་དམིགས་བསལ་གྱི་འདི་བྱེད་འདུག་ད་ཁོང་ཚོ་ཚེ་རིང་། ཚང་མ་ལ་འདི་སྤྲད་འདུག་མོག་དང་དེ་ག་རེ་ཆུ་བླུགས་ས་མོ་ཊོལ་འདུག་རོ། དེ་ཊིམ་ཚང་མ་དེ་འདྲ་དེ་རེད་འདུག་དེ་ང་ཚོ་ཊིམ་དེ་དེ་དོ། ཧོ་ཧོ་དོ། Super 80. རྒྱབ་དང་རྒྱབ། ཨོ། བོད། ཨོ། ང་ཚོ་རྒྱལ་ཡ་རེད་ད་ཀབ་རྒྱལ་ཡ། རོ། ལ་བ་ད་ཀབ་རྒྱལ་ཡ་ལ་ཤོར་ཤོར་བར་དུ། ཡིན་པ་རོ། ཨ་དེ་ཚོ། ཁ་ཏར་ནག་རེད་ལེ། ད་ང་ཚོ་ད་ལྟ་དེ་ཉིན་གུང་རྒྱབ་ལ་འདི་བྱས་རེད། ཨོ་རེན་ཊེན་བྱས་རེད་དོ། ཊིམ་ཚང་མ་ད་ལྟ་དེ་བགོ་བཤའ་རྒྱབ་རོ། འདུག་བསྡད་དེ་ཡོད་ད། ཨོ་ཁེ། ད་ད་ལྟ་ཚོགས་ཁང་ཏིས་ཁ་ཚ་བཟོས་ལྷག་དེ་ཡོད། བཟོ་དགོས་འགྲོ་དགོས་བསམ་ད་ད་ཆར་པ་ཨེ་འདྲ་རྒྱག་སོང་ཆོག་ད་སི་ད་ད། དེ་གནམ་གཤིས་དྷ་རམ་ས་ལ་ཞོགས་ཀའི་གནམ་གཤིས་ཡག་པོ་འདུག་ད་ལྟ་ཡང་ཆར་པ་རྒྱག་འདུག་ཟེར། ཨ་མ། རོ། དེ་ནི་ཕར་བསྟན་འོ་རོ། ལེ། ཨོ་ཆར་པ། རོ། ཆར་པ་ཞེ་པོ་རྒྱག་འདུག་གཞན་པ་ཉིན་གུང་རྒྱབ་ལ་བཟོ་ག་འགྲོ་ཡིན་པ། ང་ཚོ་རུམ་གཅིག་བསྡད་ཡོད་དེ། བསྡད་འདུག་ཨ། ཨོ་ཁེ་ལགས་སོ། ད་ཉིན་གུང་ཆུ་ཚོད་2་པ་ལ་ང་ཚོ་ཊིམ་ད་ལྟ་ཕར་ཚུར་བགོ་བཤའ་རྒྱག་ཡས་ཅིག་ཡོད། ཆུ་ཚོད་2་པ་ལ་ཞོགས་ཀས་ད་ལྟ་ཁོང་ཚོ་མེ་ནེཇ་མེན་ཊི་དང་ཁོང་ཚོ་གེམ་ཆེན་མོ་གི་ད་ལྟ་ཁོ་རང་ཚོ་གི་བཀའ་སློབ་གསུང་བཤད་འདྲ་བོ་དང་བཀའ་སློབ་ལམ་སྟོན་འདྲ་བོ་རེད་ཤག་རོ། འོ་འདི་རེད་ཤག་ལགས་སོ། ཨ་ནི་ད་ཊིམ་ཡག་པོ་འཁྱེར་བའི་སྨོན་ལམ་ཡོད་རོ། ཊིམ་ཊེ་བལ་ཅིག་ཡོད་རོ། འོ་འདི་རེད་རོ། གནམ་གཤིས་དེ་འདི་ཆབ་སྐྱིད་ཀྱི་འདུག་ད། གནམ་གཤིས་དེ་འདི་ཆབ་སྐྱིད་ཀྱི་འདུག་ད་ང་ད་ལྟ་ཚོང་ཁང་བཟོ་རྒྱུ་ཡིན་པ། ཁ་སང་ཅ་ལག་ཚང་མ་ཉོས་ཚར་ཡིན། ཏིར་པལ་དང་འདི་ཚོ། ཨོ་ཁེ། ད་དེ་དེ་རིང་ཨ་ནི་ད་རིང་31་རེད་རོ། ད་འདི་པར་འདི་གཙང་མ་བཟོ། ངའི་ཁྲོམ་ས་དེར་སླེབས་རེད་རོ། འདི་ནི་མ་དོ། ཐང་སྟེང་འདི་རེད། ད་དེ་རིང་ཐང་སྟེང་ལ་སུ་གང་ཅིག་རྩེ་ཆོག་མ་རེད་རོ། ད་ལྟ་ཆུ་ཚོད་2་པ་ལ་མེ་ཆི་འདི་བྱས་རོ། ཐང་སྟེང་ཟིན་ད་དོ། དེ་ནི་ཡང་མི་ཡན་དེ་བསྡད་སར་ད་ས་ད་ཅི་ཆར་པ་རྒྱག་སོང་། བཟོ་དགོས་བཟོ་དགོས་བསམ་བཟོས་རག་མ་སོང་། ད་དེ་བཟོས་ད་དེ་པ་གསུམ། གསུམ་ཡོད་རོ། ཨོ་ཁེ། ད་འགྲིག་སོང་། དེ་ང་ཚོ་བཟོས་ཚར་ཡིན་རོ། དེ་ད་དེ་ངས་ཅི་ད་འདིར་ད་ཀའུན་ཊར་ད་ལོ། དེ་ལ་ལི་རེད་རོ། དེ་ལ་དེ་རི་ཛི་དང་ཚེ་རིང་། 15 लोग बैठा है། ཉི་མ་10་རིང་ང་ནི་རྒྱལ་མཚན་ནང་འདིར་ད། རོ། འདི་ག་ལ་གཉིས་ཆོད་ན་དེ་ཉལ་ཆོག་ཆོག་ཡོད་ག་ལ། Double bed, double bed. འདི་ནི་མ་བེལ་ཀོ་ནི་བིའུ་རེད་ད། ཇི་སི་ཨེམ་གི་རོ། དེ་ལ་ཁོང་ཚོ་ཁ་ལག་བཙོང་ས་འདྲ་བོ་བྱས་རེད་ཤག་རོ། ཝན་ཐར་མ་མཐོང་མི་འདུག་མ་ཊུ་ཐར་མ་མཐོང་མི་འདུག་ལས་ཀྱི། འགྲིག་གོ། མ་གོལ་པོ་སི་མ་ཡིན་ན་སྐྱིད་པོ་ཡོད་ས་མ་ལྟ་ཡ་འདུག་འདི་ག་ལ་ཡག་ཤོས་ཅིག་ལ་ག་ལ་འདི་ཤིང་སྡོང་འདི། གྲིབ་ནག་ཆུ་ཚོད་24་གྲིབ་ནག་ཡོད་དེ། དུག་ལོག་འཕྲོ་འགྲོ་མ། དུག་ལོག་ཟ་གི་མ་རེད་ཉི་མ་གི། རོ། ཉི་མ་དེ། ཚ་བོ་འགྲོ་སྟངས་སུ་དེ། छप्पर फाड़ के देता है भाई, ཁོང་རྒྱབ་འདུག་ལགས་སོ། རྣམ་པ་ཚོ་སང་ཉིན་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོགས། ཨ་ནི་དེ། ཉི་གདུགས་དང་ཊི་ཤར་དང་བེག་དང་ཚང་མ་རག་གི་རེད་རོ། ཨ་ནི་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། རྒྱབ་སྐྱོར་བྱེད་ག་ཨོ་ཁེ། ཕའི་ནལ་ལི་ད་ཌྲེ་སི་སྒུག་སྒུག་བསྡད་ཡིན་པ། ད་འདི་ཌྲེ་སི་སླེབས་སོང་ར། ད་འདི་ཌྲེ་སི་དེ་རིག་འཛིན་གྱིས་གྱོན་ད་ནང་ལོགས་གང་ག་འགྲོ་སོང་རྣམ་པ་ཚོ་ལ་སྟོན་དགོས་ར། འདི་སྤུ་གུ་ག་ཅིག་ཡོད་སྙིང་རྗེ་མོ་ར། ད་རྣམ་པ་ཚོ་ང་ཡིན་ན་སྤུ་གུ་ག་ཅིག་ང་ལ་སའི་ཛི་30་ནས་ཡོད་ར། 30། 32། 36། 38། 40། 42། 44་བར་དུ་ཆ་ཚང་རག་གི་རེད་ར། འདི་ད་ནི་ཀུན་གྱི་འགྲིག་བསྡད་དོ། འདི་ད་རེས་སླེབས་སོང་། ཨ་ནི་དེ་འདི་ནང་ལོགས་ལ་ཚང་མ་ཉི་གདུགས་ཡོད། ད་ནི་གི་རྣམ་པ་ཚོ་ལ་ཉི་གདུགས་ཡོད་ཅིག་སྟོན་དགོས་ར། ཨ་ནི་རྣམ་པ་ཚོ་སཔོར་ཊི་བྱེད་རོགས་བྱེད་ར། འདི་ལ་ངེད་ཀྱིས་ཟླ་བ་མང་པོ་ཅིག་འདུག་ཟེར་ནས་དཀའ་ལས་བརྒྱབ་ཡིན་ར། ཡ། རེད་ཤག་ད་རིག་འཛིན་ངས་བི་ཌིའོ་རྒྱག་འདོད་ད་དེ་ཕྱི་ལོགས་ནས། བི་ཌིའོ་རྒྱག་འདོད་ད་ཁྱོད་དོན་གྱི་རོ། སི་ཊར་འགྲོ་དོན་སི་ཊར་འགྲོ། བེས་ན་ཏི་མར་ད་བོ་ཡེ། འདི་ཇར་སི་འདི་དཔེ་ཡུ་ནིག་ཡོད་ད་འདི། འདི་ང་རང་རང་གི་ཌི་ཛའིན་བཟོས་ཡོད་རེད་རོ། ཨ་ནི་འདི་ད་ལྟ། རྣམ་པ་ཚོ་གིས་འདི་གི་རྒྱབ་ལ་ཡི་གེ་དེ་འདྲ་བྲིས་དགོས་ན་ད་ཨུ་རྒྱན་ལགས་ངས། ང་ལ་འབྲེལ་བ་བྱེད་ཤག་འགྲིག་རེད། ངའི་ཁ་པར་འདྲ་འགྲིག་རོ། སོ་སོ་མིང་བྲིས་ཡ་ད་ཆ་ཚང་ཞིག་ཡོད་རེད་རོ། ཨོ་ཁེ། Let's see. ད་ད་ལྟ་རིག་འཛིན་འདི་ནི་མ་ཐོན་གྱི་རོ། ངས་སྟོན་དགོས་རོ། ཨ་ནི་མཉམ་དུ་ད་ད་ལྟ་ག་ལ་བར་ཇི་སི་ཨེམ་ག་ཅིག་ཤེ་ཌུལ་འདི་ཨབ་ཌེ་ཊི་བྱེད་ཚར་སོང་རོ། ཨ་ནི་ངས་དེ་བཞག་དགོས་རོ། ང་རང་ཚོ་བིར་པུལ་བི་ནང་ལ་འཁེལ་ཤག་རོ། ཨ་ནི་དྷ་རམ་ས་ལ་བྱས། ང་ཚོ་བྱས། སྤོག་ར་བྱས། ཨ་ནི་ཅིག་གཞན་པ་ཚོ་ལྡི་ལི་ཊིམ་ཁ་ཐར་ནག་ཞིག་འཁེལ་ཤག་རོ། ད་ཚང་མ་ཡག་པོ་རྩེ་བའི་རེ་བ་ཡོད་རོ། ཨ་ནི་ཇི་སི་ཨེམ་སྐབས་སུ་ཕུཊ་བོལ་གྱི་ད་ལྟ་ཅིག་ཁོར་ཡུག་འདི་ཡིན་དུས་སྐབས་སུ་ཡང་ངས་དེ་འདྲའི་འདྲ་བོ་ཅིག་སྟོན་ཡོད་རོ། རྣམ་པ་ཚོ་གཟིགས་མཁན་ཡོད་ན་ཕེབས་དང་རོ། སྤུ་གུ་ལ་དམིགས་བསལ་གྱི་སྤུ་གུ་ཡོད་མཁན་དེ་ཚོ་དཔེ་སྙིང་རྗེ་མོ་ཐེབས་ཚར། ད་མི་རྒན་པ་ད་ཡིན་པ་རོ། སྤུ་གུ་ལ་དཔེ་སྙིང་རྗེ་མོ་ཡོད་ས་རེད། ཡ་རིག་འཛིན་ཁྱོད་ཚན་པས། ཡོ། ད་རིག་འཛིན་མ་ཐོན་གྱི་རེད་ད་ད་ད། གཅིག་གཉིས་གསུམ་ལ་ཐོན་ཡ་ཅོ་རིག་འཛིན། རིག་འཛིན་བུཊ་གོན་གྱི། ཨ་ལེ། དེ་38། འདི་ག་ཚོད་རེད། 30། 30། 30་ཚང་མ་ད་ར་ཤར་ལོ། ཨོ་ཁེ། ད་རིག་འཛིན་དོན་མི་འདུག་ད། ད་རིག་འཛིན་ཨོ་ཌི་ཤན་ཚང་མ་སྒུག་བསྡད་ཤག་ད། ཨོ་ཌི་ཤན་ཚང་མ་སྒུག་བསྡད་ཤག་ཁྱོད་དོན་ལ། ལའིབ་མ་རེད། བི་ཌིའོ་རྒྱག་བསྡད་ཡོད་ངས། ཨོ་ཌི་ཤན་ཚང་མ་བེད་ཨེག་སའིཊ་མེན་ཊི་སྒང་རེད་ཤག་ད་ཌྲེ་སི་འདི་གྱོན་ན་ག་འདྲ་མཐོང་གི་ཡོད་མེད་ཡ། ཝོའུ། དེ་ལས་ཨ་མ་གི་ཚ་ལ། ལེས་གོ་ད་འདི་རིག་འཛིན་ཀོ་ལི་ཊི་ག་འདྲ་འདུག་ཀོ་ལི་ཊི་ལེགས་མོ་འདུག་ལེ། ཝའོ་ལེ། ང་ཚོ་རྒྱབ་ཅིག་སྟོན་དང་། ལེ། ཝའོ། ད་དེ་ལ་རྗེས་ནས་སོ་སོ་ནམ་བར་བྲིས་ཆོག་གི་རེད་ད་རོ། ཀོ་ལི་ཊི་ཡག་པོ་འདུག་རིག་འཛིན། ཀོ་ལི་ཊི་བེ་སི་ཊི་དེ་ལ་པི་རི་མི་ཡམ་རེད་རོ། ད་ཨ་ནི་ཤོར་པེན་ཊི་དང་མེ་ཅིང་རོ། ཨ་ནི་དེ་ཝའོ་རིག་འཛིན་གྱི་དེ། བུཊ་དེ་ཡང་ཁ་ཏར་ནག་རེད་ལན་དེ། དོ། ཚར་དོ། ག་རེ་འདུག་བདེ་པོ་འདུག་ད། སའི་ཛི་འགྲིག་འདུག་སའི་ཛི་འགྲིག་གཅིག་སའི་ཛི་འགྲིག་འདུག་འགྲིག་ཤག་ཡ་ཡ། ཨོ་ཁེ། ད་ད་ལྟ་དེ་ཌྲེ་སི་ཚང་མ་སེཊ་བྱས་ཡིན་པ། དེ་རྗེས་ལ་ང་ཚོ་ད་ལྟ་ཉི་གདུགས་དེ་སྟོན་དགོས་རོགས་རྣམ་པ་ཚོ་ལ། ཨོ་ཁེ། ད་ཉི་གདུགས་གཅིག་འདི་རེད། ཡ་ཡ་གནམ་ལ་བཀྱག་ད། ཨོ་ཁེ། ཉི་གདུགས་འདི་ཡང་སའི་ཛི་བཀྱག་ད། ཡ་བཀྱག་ད། སའི་ཛི་ཨོ་ཆེན་པོ་རེད་འདི། ནམ་རྒྱུན་ལས་ཏོག་ཙམ་ཆེ་ཡོད། འདི་ལས་ཆེ་གཞན་པ་འདི་ནང་ལོགས་ལ་ཡ་རི་མོ་ཚང་མ་འདི་རེད། ཨ་ནི་ངས་ཅི་ལེ་བལ་འདི་ལ་ཡོད་ད། འདུག་ཡ། ཡ་སིམ་ཐང་དུ་སྟོན་ཁོ་ར་རྒྱབ། འདུག་འདི་རེད་ཉི་གདུགས་ཡ་ཁ་རྒྱབ། ཨོ་ཁེ། ཨོ་ཁེ། ད་ང་ཚོ་ཉི་གདུགས་སྟོན་དགོས་རོགས་དེ་ནི་མ། ད་ཅི་ཉི་གདུགས་ཆུང་ཆུང་བསྟན་སོང་། ད་ཉི་གདུགས་ཆེ་འདུག་ད་དེ། འདི་བླ་མ་རྣམ་པ་ཆེད་དུ་རེད་ད། ཉི་གདུགས། སྟོན་རོགས། ཡ། ཝའོ། ལོ། བཀྲ་ཤིས་རྟགས་བརྒྱད། ད་འདི་ལ་ངེད་ཀྱི་ལག་ཁྱེར་དེ་བྲིས་ཡོད། ངེད་ཀྱི་བེན་ནར། ལོ། དེ་ཆེན་པོ་རེད་འདུག་སའི་ཛི་ཆེན་པོ། ཀོ་ལི་ཊི་དཔེ་ཡག་པོ། ལོ། ཧ་ཅང་གི་རི་བོ་ཆེ། ཆེ་ཆེ། ནང་ལོགས་བལྟས་ན་ཡག་ཆེ། ལོ། ཀ་ལར་ནག་པོ་འདི་ད། ཀ་ལར་གཉིས་ཡོད་ར། ཀ་ལར་གཉིས་ཡོད་ད། ཀ་ལར། འདི་བླ་མ་རྣམ་པ་ད་བླ་མ་རྣམ་པ་ལ་ནི་ཁོ་རང་ཚོ་ལེན་པ་ཡོད་ར། ཡིན་ནའི་ནོར་མལ་མི་དེ་ཚོ་ཁྱེར་ན་ད་འགྲིག་གོ་ར་ད། ད་ལྟ་ངའི་འཆར་གཞི་སྔས་མ་ནས་ཡོད་ར་ད། ད་ལྟ་ང་ཨེ་སི་སི་ཊེན་ཊི་མེ་ནེ་ཇར་དེ་ཉི་མ་གཉིས་གསུམ་ནང་བྱེད་ཀྱི་ཡོད། འདི་ངས་ཟླ་བ་མང་པོ་སྔོན་ལ་འཆར་གཞི་བསྒྲིགས་བཞག་ཡོད་ད། ནག་པོ་གཅིག་སྟོན་རོགས། ཀ་ལར་ནག་པོ། ཚུར་སྟོན་ད། ཨ་ནི་ཕྱི་ལོགས་ཆ་ལབ་ད། ཡག་པོ་འདུག་འདུག་ཨོ་ཁེ། ལགས་སོ། ཨ་ནི་རྣམ་པ་ཚོ་སང་ཉིན་ང་ཚོ་ཨ་པར་ཌི་སི་གི་ཕུཊ་བོལ་གྷ་རའུན་ཌི་འགྲམ་ཁོ་ར་ལ་ཚོང་ཁང་བཟོས་ཡོད་རོ། ཨ་ནི་གང་མང་མང་ཅིག་ཕེབས་རོགས་བྱེད། རྒྱབ་སྐྱོར་བྱེད་ཀྱི་ཆེད་དུ་རོ། ཨ་ནི་སང་ཉིན་འདི་ཉི་གདུགས་འདི་ཆར་པ་དཀྱིལ་མ་ལ་བེད་སྤྱོད་ཡོད་རེད། ཉི་མ་ཤར་ནས་བེད་སྤྱོད་ཡོད་རེད་ད། གཉིས་ཀ་བེད་སྤྱོད་ཡོད་རེད། རྣམ་པ་ཚོ་གང་མང་མང་ཕེབས་རོགས་བྱེད་རོ། ཉི་གདུགས་འདི་པིས་100་ཙམ་མ་ཞིག་མེད་རོ། ཨ་ནི་ང་ཚོ་འདི་མི་ག་ཚོད་སླེབས་ཀྱི་ཡོད་ཧ་གོ་ཡོད། ཨ་ནི་first come first up རེད་ད་རོ། ལམ་སང་རྫོགས་འགྲོ་གི་རེད། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། འདི་ཉི་གདུགས་འདི་གོ་ནས་གོ་ནས་རག་ཡ་དཀའ་ལས་ཁག་པོ་ཡོད་རེད་ད་རོ། ལགས་སོ། ཨ་ནི་མཐའ་མ་དེ་ལ་ང་རང་ཚོ་ཚེ་རིང་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་དོན་དུ་མགྱོགས་ནས་མྱུར་དུ་སེལ་བའི་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་ཡི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། སང་ཉིན་ཐུག་བཱའི་བཱའི། ཁྱེད་རང་མ་ཤི། ཁྱེད་རང་མ་ཤི།